འོ་ན་དགའ་འོ་ན་དགའ་འོ་ན་དགའ། དགའ་དགའ་ཕེ་མི་ལི། ཨོ་ཁེ། ཨོ། ད་ཉི་མ་དང་པོ་སློབ་གྲྭ་འགྲོ་དགོས་རེད། Right, Mama? Yeah. Are you excited? Yeah. ཚེ་ད་ད་གོ། ཨ་ཅེ་ང་རང་སེམས་པ་པུ་ར་དངངས་སྐྲག་སྐྱེ་འདི། Oh my god. ད་འཚུབ་པོ་རང་ཚར། ད་ཁོ་དེ་རིང་སློབ་གྲྭ་ཉི་མ་དང་པོ་རེད། སྐྱེལ་ག་འགྲོ་དུས་ཡོད། དངངས་སྐྲག་སྐྱེ་འདི་སེམས་པ་ཡོད། ཏིས་ཁ་ལོ་རང་ལས་ཀ་ཚུ་ལས་ཡིན་པ། ད་ཕ་མ་ཚང་མ་སླེབས་ཚར་ཤག་ཏིས་ཨི་མོ་ཤ་ནལ་འགྲོ་ཆགས་ཤག་ད་ངས་རྗེས་ལ་འགྲེལ་བཤད་རྒྱག་གོ་ལོ། མི་ཡོད་མང་པོ་འདུག་རང་ང་ཡོད་ཡ། ང་ལ་ལས་ཀ་ནས་ཡར་སླེབས། དེང་སང་སློབ་གྲྭ་ལ་སྐྱེལ་ག་འགྲོ། དེང་སང་དེ་རིང་ཉི་མ་དང་པོ་རེད་ཡོད། ད་གིན་ཏིས་བི་ཌིའོ་ཏིས་བལྟས་སོང་དེ། ཨ་ནི་བི་ཌིའོ་མུ་མཐུད་རྒྱག་ཡ་ར་མ་ཁ་ཅིག་ཕ་མ་ཚང་མ་ཕར་བསྡད་དེ་དོ། ཏིས་ཅིག་འདི་ཆགས་ཁ་སང་ཡ་ཡོད་ཨི་མོ་ཤ་ནལ་ཆགས་ཡོད། ཤེར་བྱེད་ང་བྲོས་ད་ར་བཊ་ཕ་ལ་ཕ་མ་ཚང་མ་སླེབས་དོ་ཡ། འདི་བཞིན་ནི་སློབ་གྲྭ་རམ་སླེབས་ཚར་སོང་། དུས་ཚོད་ཟིན་ཤག་འདི་བཞིན་མགྱོགས་མགྱོགས་སེ་གོ་ཐུག་སོང་ཡ། སོ། དང་པོ་ད་གལ་མི་འདུག་ད་ང་ཏིས་ཡ་མེད་འགྲོ་བསྡད་ཡིན་ད་ཞོགས་ཀས་ནི་ཡ། དེ་རིང་ཉི་མ་དང་པོ་ར་ཉིན་གུང་རྒྱབ་ནས་སི་ཊར་ཊི་བྱེད་ཡ། ད་སང་ཉིན་ནས་ནི་ཁོ་ཚོ་ཞོགས་ཀས་ནི་རེད་ར། དང་པོ་ད་གལ་ཆེ་མ་སོང་ད་ཏིས་འདི་གལ་ཕི་ལིང་ཞིན་ཙོང་འདི་གལ་སླེབས་མ་སོང་ཡ། བཊ་སློབ་གྲྭ་སྐྱེལ་ག་འགྲོ་ར་ཡ། སློབ་གྲྭ་འགྲམ་ལ་སླེབས་རིན་དུས་སླེབས་རིན་དུས་ཡ་ཡོད་ཡོད་འདི་ཆ་སེམས་པ་ཡོད་ཡོད་ཆུ་གོ་ཚོ་སེམས་པ། ཁ་ལོ་ད། ཡོད་ཡོད། ཨི་མོ་ཤ་ནལ་མོ་མེན་ཊི་འགྲོ་དཔེ་མང་པོ་ཆགས། ཕི་ལིང་ཡ་ཡོད་ཡོད་འདི་ལས། ག་ལེ་ག་ལེ་ག་ལེ་སློབ་གྲྭ་འགྲམ་འགྲམ་སླེབས་ར་ག་ལེ་ག་ལེ་སེམས་པ་འཇུག་གོ་ཚ་ཚ་ཚ་འགྲོ་ཡ་འཇོ་ཡ། ཏིས་ད་ཁ་ལོ་ད། ཁ་ལོ་ག་འདྲ་ལ་བར་ད། ང་དཀའ་ལས་དེ་ཡོད་ཁ་དེ་ཤི་ཡོད་ད། ད་རང་ལས་ཀ་ལས་ཡོད་འདི་ག་ལ་ད་གིན་ཆུ་ཚོད་12་ལ་མའི་ཀལ་ཕར་སྐྱེལ་ག་འགྲོ་ཡོད་སི་ཊེ་ཤན་ལ། ཨ་ནི་ཟ་ང་ཟིང་ངེ་གི་ལ་མི་འདི་ཡོད་ཡོད་ཁོ་ར་སེམས་པ་དཀའ་ལས་ཁ་དཀའ་ལས་ཁ་ངེ་རུ་ཆེ་སི་ཡོད། སེམས་པ་ད་ཨི་མོ་ཤ་ནལ་ཆགས་ནི་ཡོད། ཨ་ནི་ཁོ་རང་ཁོ་ལ་ཡི་ད་སྙིང་ངེ་ཆེ་སི་ང་ཡོད། སྙིང་ངེ་རྗེ་སོ་ཡ། ཨ་ནི་ད་ཁོ་གི་འདི་ར་ད་མི་ཚེ་ནང་ལ་ད་ཁོ་རང་མི་ག་འདྲ་ཆགས་ཀྱི་ཡོད་མེད་ད་སི་ཊེབ་ཕར་སི་ཊི་སི་ཊེབ་འདི་ར་ད་ཡ་ཡོད་ཁོ་ར་འདི་ཆགས་ད་ཁ་ལོ་ཊ་ཆགས་སོ་ཡ། ག་འདྲ་འདྲ་བྱེད་ཀྱི་ཡོད་ན་བསམ་མེད་ཅག་དངངས་སྐྲག་ག་འདྲ་འདྲ་བྱེད་ཀྱི་ཡོད་ན་བསམ་ནས་དེ་དངངས་སྐྲག་འདྲ་བོ་སྐྱེས་སོ་ཡ། ཨ་ནི་ང་ཚོ་དང་པོ་ཕ་ག་ལ་ཕྱི་ལོགས་ལ་སྤུ་གུ་ཚང་མ་ལ་རྒན་ལགས་ཐུག་བྱེད་དོ། ཨ་ནི་རྒན་ལགས་སྤུ་གུ་ཚང་མ་སྐད་བཏང་བྱེད་དོ། རྗེས་ལ་ནང་ལོགས་ལ་ཁྲིད་འགྲོ་དོ། ཨ་ནི་ང་ཚོ་ཕ་མ་ཡི་ནང་ལོགས་ཁོ་ཚང་མ་འགྲོ་དོ། ཨ་ནི་ང་ཡི་སྤྲོད་པ། ཨ་ནི་དེའི་དུག་ལོག་བཞག་ས་དང་ཧང་གོ་བཞག་ས་ཚོ་ཚང་མ་འགྲིག་གི་ཡོད་དོ། དེ་ལ་དེ་ལ་བཞག་དགོས་རེད། ཅ་ལག་འདི་འདི་བྱེད་དགོས་རེད། ཚང་མ་ལབ་ཡོད་དོ། ཨ་ནི་ཁོ་ངའི་ལྟ་བསྡད་དུས་ཨ་ངའི་མགོ་ཚོས་དེ་ལ་མ་འོང་ལབ་ཡོད་དོ། ཨ་ནི་དེ་ཞིག་ག་ལ་བར་ད་ང་ཚོ་སྡེ་བ་ལ། ད་ང་ད་སྐྱབས་བཅོལ་བྱིན་ལེར་དེ་ཡིན་ན་ཡང་ངའི་སྤུ་གུ་སྡེ་བ་ལ་སྐྱེ་རྒྱུ་ར་ཡིན་ན་ཡང་སྐྱེ་རྒྱུ་ཡིན་ན་གི་ད་ང་ཚོ་ཕ་མ་གི་ནང་ལ་བོད་སྐད་རྒྱག་བསྡད་དུས་སྐབས་སུ་ཁོང་ཚོ་སློབ་གྲྭ་འགྲོ་དུས་སློབ་གྲྭ་ལ་ཁོ་རང་ཚོ་མི་ཐུག་ན་ཁོ་རང་ཚོ་སྐད་རྒྱག་གི་རེད། ཁོ་ཡོད་གཞན་པ་ནང་ལ་བོད་སྐད་རྒྱག་གི་རེད་ཡོད། ཨ་ནི་ཁོ་རང་བོད་སྐད་ཚིག་གཅིག་མ་ཐོན་ན་ཁོ་འོ་འདི་སྐད་འདི་བླུག་གི་རེད་ཡོད། ཨ་ནི་ད་ག་འདྲ་འདྲ་བྱེད་ཀྱི་ཡོད་ན་བསམ་མེད་བྱོས། ད་སོ་སོ་དེ་ལ་སྐྱབས་བཅོལ་བྱེད་འདི་དུས་སྐབས་སུ་དཀའ་ངལ་མང་པོ་འཕྲད་ས་ར། ད་འདི་སྐད་སྦྱང་བྱེད་དུས་སྐབས་སུ་དཀའ་ལས་འདུག་ཨ། མི་ལུང་པ་ཅིག་སྐད་སྦྱང་ཡ་ལ། ཨ་ནི་ད་ཁོ་ཚོ་ད་ང་སྡེ་བ་སྐྱེ་རྒྱུ་རེད། སེམས་ཁྲལ་དགོས་མ་རེད། ཁོ་ཚོ་ད་ཤིང་འགྲོ་ར། ད་འདི་ད་ཧ་གོ་ཡོད། ཚང་མ་ཤིང་འགྲོ་ཤིང་འགྲོ་ལབ་གོ་ར། But you know ཅིག་དེ་ཁོ་རང་ཚོ་སྤུ་གུ་ལ་དེ་ང་ཚོ་སྤུ་གུ་དཔེ་ཁ་ཁ་ར་འདྲ་གི་མ་རེད། ཁོ་རང་ཚོ་སྤུ་གུ་ནང་ལ་ཡི་ད་ག་རང་སྐད་རྒྱག་བསྡད་གོ་ཡོད་རེད། སློབ་གྲྭ་ལ་ཡིན་པ་ར། ཨ་ནི་དེ་ཁ་བདེ་ད་ག་རེ་ནས་གྲུང་ང་འགྲོ་ཞིག་ཏོ། ང་ཚོ་སྤུ་གུ་ནང་ལ་བོད་སྐད་རྒྱག་བསྡད་གོ་ར། བོད་སྐད་རྒྱག་བསྡད་དུས་སྐབས་སུ་ཕ་མ་ཡི་བོད་སྐད་རྒྱག་བསྡད་དུས་སྐབས་སུ་ནི་ཅིག་སློབ་གྲྭ་ལ་འགྲོ་དུས་སྐབས་སུ་ཕ་ཡི་ལུང་པ་དེ་སྐད་ཆ་ཚང་རྒྱག་དགོས་དུས་སྐབས་སུ་དགེ་རྒན་གྱིས་ཚང་མ་ད་ག་རང་འདི་ག་ལ་རང་སྐད་རྒྱག་དུས་སྐབས་སུ་དེས་ང་རང་དངངས་སྐྲག་སྐྱེས་བྱོས་ཡ། ད་བསམ་བློ་ཡག་པོ་བཏང་ད་སྤུ་གུ་ལ་དཔེ་གོ་སྐབས་ཡག་པོ་ད་ཁོ་ཚོ་ཤིང་འགྲོ་ད་སེམས་ཁྲལ་དགོས་མ་ར། ཨ་ནི་ངས་མགོ་ཚོས་དེ་ལ་ར་འོང་མགོ་ཚོས་འདུག་ལབ་ཡ་འགྲིག་བྱས་ང་སེམས་པ་དེ་སློད་ཤིང་འདྲ་བོ་ཆགས་སོང་ཡ། སྤྱི་བཏང་ཁོ་བུ་གསོ་ཁང་འདྲ་བོ་འགྲོ་བསྡད་ཡོད་རེད་ཡ། ད་རྒན་ལགས་ཡིས་ལབ་རྒྱུ་ཏིས་ཏིས་ད་མགོ་ཚོས་ཀྱི་ཡོད་རེད་བསམ་གྱི་འདུག་ཡ། ད་ང་རང་གིས་ཅིག་རྒན་ལགས་མཉམ་དུ་ལ་ཀོན་ཝར་སེ་ཤན་ཕེ་སི་ཊུ་ཕེ་སི་བྱེད་རྒྱུ་འདྲ་མཐོང་ཡོད་མ་རེད་ཞེ་དྲག་སྤུ་གུ་ཅིག་དེ་བཞིན་ག་འདྲ་བྱེད་ཡོད་ན་བསམ་དངངས་སྐྲག་སྐྱེས་སོང་ཡ། ཨ་ནི་ད་ག་འདྲ་བྱེད་མགོ་ཚོས་ཀྱི་ཡོད་ན་མེད་ན་འགྲོ་བསམ་མེད་བྱོས་ཡ། ཨ་ནི་ཁ་ལོ་རྗེས་ལ་ཡང་བསྐྱར་ནང་ལོགས་ཁྲིད་འགྲོ་སོང་། ད་མེན་དེ་ལ་ཁྲིད་འགྲོ་སོང་ཡ། སྤུ་གུ་ཚང་མ་མགོ་སྐོར་བཞིན་བཞག་སོང་ཡ། ཤ་ར་ཨ་ནི་དེ་ཁོ་འགྲེལ་བཤད་འདྲ་བོ་མང་པོ་ཅིག་བརྒྱབ་སོང་ཡ། ཨ་ནི་རྩེད་མོ་རྩེ་འགྲོ་ཞིག་འདུག་འོ་དེ་རྩེད་མོ་འདྲ་བོ་དེ་རྩེ་ཅིག་སོང་ཡ། ཨ་ནི་མིང་ག་རེ་འདྲ་བོ་ཅིག་དྲི་བ་བསྐུར་སོང་ཡ། སྤུ་གུ་གཅིག་གི་མིང་ལབ་སོང་ཡ། ཨ་ནི་ཡང་སྐྱོ་གཅིག་མིང་གཅིག་ཡོད་རེད་ལབ། མིང་གཞན་པ་དེ་གཉིས་པ་དེ་ཤེས་ཀྱི་ཡོད་ལབ་ར་ཡ། སྤུ་གུ་སུ་གཅིག་ལབ་མ་སྟེ་སང་གི་ལམ་སང་ཨེ་ལ་ག་རེ་ཅིག་མིང་གཅིག་ལབ་ཟེར་ཡ། ཧྥེ་ཀི་ལི་རེད་ཧྥེ་ཀི་ལི་རེད་ཅིག་ལབ་ཟེར་ཡ། ཨེ་འགྲོ་ཅིག་ལབ་ཟེར་ང་ད་ཨ་མ་དགའ་ཏིང་བྱེད་ཅོ་ཡ། ད་ཅིག་ཡ་ཨོ་at least you know ཁོ་མགོ་ཚོས་ཀྱི་འདུག་ལབ་ཅོ་དགེ་རྒན་ཡིན་ལབ་དུས་སྐབས་སུ་མགོ་ཚོས་ནི་ད་ལན་རྒྱག་གོ་ར། ད་དྲི་བ་དེ་མགོ་ཚོས་ཙང་ལན་རྒྱག་ར། རྒན་ལགས་དེ་ཡེ་ལབ་ཟེར་ར། Very good འདུག་ལབ་ཟེར། དཔེ་ཡག་པོ་རེད་འདུག་ལབ་ཟེར། སྡེ་བ་ལུང་པ་སྐད་རྒྱག་ནི་ཡོད། ང་ད་ཨོ་okay thank God ལབ་ཅོ་ད། At least you know he understand what teacher said མ་རེད། ཨེ་ཅོ་ང་ཨོ་ཁེ་ད་ཁོ་སྙིང་རྗེ་ད་འཛིན་གྲྭ་ནང་ལ་ད་ལྟ་བུ་ད་བུ་སུ་གང་འགྲོ་ནས་གོ་ཆོད་ཤག་བསམ་མེད་ཅོ་ད། At least གོ་ཆོད་ཤག་བསམ་མེད་ཅོ་རྒན་ལགས་ལ་ཡོད་ཚོ། ཨ་ནི་ཁོང་ཚོ་འོ་དེ་གེམ་དེ་རའུན་གཉིས་གསུམ་རྩེས་སོ་ཡ། ཨ་ནི་རྗེས་ལ་ཨ་ནི་ཨ་ནི་ཚར་སོང་ད། ཨ་ནི་རྗེས་ལ་ཕ་མ་མདུན་ལ་འདི་བཞག་ཤག sunflower མེ་ཏོག་པད་མ་དཔེ་མང་པོ་བཞག་ཤག་ར། ཨ་ནི་ཁྱེད་རང་ཚོ་ཚང་མ་འདི་རེ་རེ་ལེན་ཕ་མ་ལ་སྤྲད་ལབ་ཟེར། ཕ་མ་ལ་བའི་ལབ་ལབ་ཟེར་ཡ། སྤུ་གུ་ཚང་མ་སོ་སོ་མེ་ཏོག་པད་མ་འདི་ལེན་ར། ཨ་ནི་ཕ་མ་རེ་རེ་ལ་སྤྲད་ག་འགྲོ་ཧག་བྱེད་བའི་འདི་ལབ་ཟེར་ཡ། ང་ད་ཁོ་ཕ་ནས་མེ་ཏོག་པད་མ་ཁྱེར་ལེན་ར་ང་ཨི་མོ་ཤ་ནལ་བྱས་ཅོ་ཡོད་ཅོ་འདུག་ངའི་འགྲམ་ལ་ཨ་མ་གཅིག་འདུག་ད་མོ་ཡོད་ཨི་མོ་ཤ་ནལ་ཆགས་ཏེ་མོ་བུ་མོ་དེ་ཡོད་ཉམ་ཆུང་འདུག་ཨ་ནི་ངའི་བུ་མོ་ཡོད་ཉམ་ཆུང་ཆུང་རེད་ལབ་ཟེར་ར། འདི་སྐད་ཆ་མང་པོ་ཤེས་ཀྱི་མ་རེད་ལབ་ཟེར། ང་དངངས་སྐྲག་དཔེ་སྐྱེ་འདུག་ལབ་ཟེར་ཡ། འོ་འདི་ཅིག་མོ་ཡོད་ངུ་དེ་ཤི་ཡ། མོ་ངུ་ར་ང་མང་ཨི་མོ་ཤ་ནལ་ཆགས་ཅོ་ཡོད་ཅོག་ཨ་ནི་མེ་ཏོག་དེ་སྤྲད་ཟེར་ར་ཨ་ནི་ང་ཧག་བྱེད་ཡིན་པ། ཨ་ནི་ཕ་མ་ཚང་མ་འགྲོ་སོང་ང་ཡི་བའི་ལ་འགྲོ་ཡིན་པ་སྙིང་ངེ་རྗེ་ཟེར་ཡ། But སེམས་པ་ཡོད་ཡོད་གང་སེམས་པ་ཡོད་ཡོད་འཇུག་གོ་ཚོགས་ཆ་ཟེར་ཡ་སྙིང་སྙིང་རྗེ་ངེ་འགྲོ་བྱེད་ཅོ། You know ད་ཁོ་རང་མི་ཚེ་ནང་གོམ་པ་དང་པོ་རྒྱག་གོ་ར་སློབ་སྦྱོང་ཁ་ལ་ད་སློབ་སྦྱོང་ཐུ་རུ་ནི་སློབ་སྦྱོང་ནི་གོམ་པ་རྒྱག་གོ་ར་ད་སློབ་སྦྱོང་ཁ་ལ་འགྲོ་གོ་ར་ད། ཡག་པོ་ཆགས་ཤོག་ལ་སྨོན་ལམ་རྒྱག་ཡིན་པ། སྨོན་ལམ་ཅིག་བཏང་ཡིན་པ། ངའི་ཨ་མ་འགྲམ་དེ་ཡོད་ངུ་དེ་གང་ཞིག་འོ་འདྲ་ཞིག་ང་གཉིས་ཀ་ངུ་བསྡད་ཅོ། ང་གཉིས་ཀ་མིག་ཆུ་བཏང་བསྡད་ཅོ། འོ་འདྲ་ཆགས་ཨ་ཡོ། ཨ་ནི་ནང་ཚུར་སླེབས་ར་ནང་ཚུར་སླེབས། ད་ཏིས་ལྷོད་ལྷོད་བསྡད་དེ་ཡོད་མ་ཏིས་ལྷོད་ལྷོད་འགྲོ་ཆགས་སོ་ཡ། ཨ་ནི་མཉམ་དུ་མཉམ་དུ་ལ་ང་འོ་དེ་ཧྥི་ལིང་དེ་སླེབས་དུས་ང་རང་ཨ་མ་དྲན་ཅོ། སྙིང་རྗེ་ད་ང་ཚོ་ཕ་མ་ཚོས་ཨེ་འདྲ་ཞིག་སློབ་གྲྭ་བཏང་ར་ད་སྙིང་རྗེ། ད་དེ་དུས་ཚོད་སྐབས་སུ་ག་འདྲའི་ཚོར་བ་ག་འདྲའི་སླེབས་ཡོད་མེད་ཕ་མ་ཚང་མ་གཅིག་པ་ར་ད། འོ་ཅི་ཕྱིན་ཏིས་ཞིག་ཁ་ལོར་ད་ཨི་མོ་ཤ་ནལ་འགྲོ་ཆགས་སོ་ཡ། ག་འདྲ་འདྲ་བྱས་ན་བསམ་མེད་འཇོག་ཡིན་ཅེ་འདི་ག་ལ་ང་ཚོ་ཨ་མ་ཁོ་ཚོ་དུས་ཚོད་ལ་ད་སྤུ་གུ་མང་པོ་ར་ཡིན་ཅེ། ག་ག་ཧྥི་ལིང་ལེར་ང་ཚོ་སྤུ་གུ་གཅིག་ལ་ཨེ་འདྲ་བྱེད་དུས་ཡ། སོ། ང་རང་འདྲ་བོ་བྱས་ན་ང་ཁོ་སྐྱེས་ནས་ཕྱིན་མི་འདི་every step ཕ་མ་དྲན་སོང་ཡ། ང་རང་ཁོ་སྐྱེས་དུས་མྱང་མྱང་མྱང་སྐྱོ་འདྲ་བོ་ད་ཅིག་ཡོད་ར་ད། སྡེ་བ་ལ་ཕྱི་རྒྱལ་ལུང་པ་ལ་སོ་སོ་ཕ་མ་སྤུན་ཀྱག་མེད་དུས་དཀའ་ལས་ཡོད་དོ་ཡ། ཨ་ནི་ཅིག་དཀའ་ངལ་འདྲ་བོ་འཕྲད་བྱེད་དུས་སྐབས་སུ་ང་རང་ཕ་མ་ཏོག་ཏོག་ཏོག་དྲན་བྱ་དུས་དེ་རིང་བས་ང་དྲན་ས་དེ་ས་སློབ་གྲྭ་འགྲོ་དུས་སོ་ཡ། ཁོ་ད་སྟེ་ག་ཅིག this experience དེ་ག་འདྲ་ག་འདྲ་བྱུང་མིན་ངས་ཁྱེད་རང་ཚོ་ལ་བཤད་ཡིན་རོ། ཨ་ནི་I hope ཁྱེད་རང་ཚོ་ཕ་མ་གཞན་པ་ཚོས་སྙིང་རྗེ་སྤུ་གུ་སློབ་གྲྭ་ཐེངས་དང་ཐེངས་དང་པོ་བཏང་དུས་this feeling འདི་བྱེད་ཀྱི་ཡོད་རེད། དང་པོ་ང་ཝི་ལོག་བཟོ་ཡས་ཀྱི་འཆར་གཞི་མེད་ཡོད། ཁ་ཅིག་ལབ་ན་ཁོ་འོ་དེ་སྨོན་ལམ་རྒྱབ་མཆོད་མེ་སྤར་ཚང་མ་ཕྱིར་ཞོག་གི་ཡོད། བྱེད་འདི་ད་ཁོ་mostly རྟག་པར་རོ་བྱེད་ཀྱི་ཡོད། ཨ་ནི་འདི་ཉི་མ་གཅིག་དེ་རིང་འགྲོ་གོ་རེད། འདི་བཞིན་བྱེད་གོ་རེད་འདྲ་མ་རེད། ཁོ་མཆོད་མེ་སྤར་རེད་ད་སྤོས་སྤར་རེད་ག་འདྲ་རེད་ཡོད། སོ་འོ་འདི་ཚང་མ་བྱེད་ཚར་རེད། ཨ་ནི་ཝི་ལོག་བཟོའི་འཆར་གཞི་མེད། ཝི་ལོག་བཟོའི་འཆར་གཞི་ཡོད་ད་ངས་སི་ཊར་ཊིང་ནས་ཁོ་རང་རྒྱབ་ས་རེད་ཡོད། བཊ་ད་ང་རང་ཏིས་ད་ལྟ་འདི་ཏིས་ཧྥི་ལིང་ཨི་མོ་ཤ་ནལ་ཆགས་ས་སོ་འདི་བཞིན་ང་ཤེར་བྱེད་ང་འགྲོ་སོ་ཡ། I think ང་དང་ང་འདྲ་བའི་ཕ་མ་ཚང་མ་ཨེ་འདྲ་ཕིལ་བྱེད་གོ་བསམ་གི་འདུག་དམིགས་བསལ་གྱི་ཕྱི་རྒྱལ་བསྡད་མཁན་ཚོ་ལ་ཡོད་ཡོད་ཧྥི་ལིང་ཆེན་པོ་ཡོད་བསམ་གི་འདུག་ཁ་ཅིག་ལབ་ན་སྤུ་གུ་ག་ལ་འོར་ད་མི་རིགས་གཞན་པ་ཅིག་གི་སྐད་སྦྱང་ག་འགྲོ་གོ་རེད། འདི་ཨིན་ཇི་སྐད་པས་མ་རེད་ར། སོ་འདི་ལུང་པ་རང་གི་སྐད་རེད། དེ་བཞིན་ད་གང་ཅི་ག་རེ་ཡིན་ན་མེད་ན་ད་ཁོ་རང་ག་ཅི་གོམ་པ་དང་པོ་ཡིན་དུས་སྐབས་སུ་ཏིས་ཤིག་ཁ་ལོར་ད་དཔེ་སེམས་པ་ལ་དཔེ་ཚོར་བ་ཤུགས་ཆེན་པོ་ཅིག་སླེབས་སོ། དེ་བཞིན་ནི་ཨོ་ཁེ་ང་འདི་ཤེར་བྱས་ལས་ཅང་ང་ཨེ་འདྲ་འདྲ་བོ་མོ་མེན་ཊི་ལ་ང་ལམ་སང་ཤེར་བྱེད་ཀྱི་ཡོད། ང་རང་སོ་སོ་ལ་གང་བྱུང་པ་དེ་ང་རང་ཨེགས་པི་རི་ཡན་སི་དེ་མ་ཤེས་ཡོད། ང་དང་ང་འདྲ་བའི་ཕ་མ་མང་པོ་ཅིག་ལ་ཨེ་འདྲ་བྱུང་གི་ཡོད་རེད་བསམ་གི་འདུག་ར། སོ་ཡ་ད་ཨ་མ་ཅིག་ཡིན་པའི་ཆ་ནས་ཚོར་བ་ཨེ་འདྲ་ཞིག་སླེབས་སོང་། དེ་བཞིན་ངས་དེ་ག་སེ་ཁྱེད་རང་ཚོ་ལ་ཤེར་བྱེད་ཡིན། ཨ་ནི་ངེད་ཀྱི་ཀི་ལིབ་པར་མང་པོ་མང་པོ་ཕ་མ་ཨིན་ཇི་ཕ་མ་ཚོ་རྒྱག་གི་མི་འདུག་ཡ། ཨ་ནི་གཅིག་གིས་དང་པོ་ང་རྒྱག་མེད་ད་གཅིག་གིས་རྒྱག་དེ་ཤོད། ཨ་ནི་ངས་མགྱོགས་པོ་མགྱོགས་པོ་བཏོན་པར་གཅིག་ངས་ཤིག་རྒྱག་པ་འོ་དེ་ངས་ཁྱེད་རང་ཚོ་ལ་ཤེར་བྱེད་གོ། ཨ་ནི་ཡ་ཨེ་འདྲ་རེད། ཨ་ནི་ཏིས་ལྷོད་ལྷོད་ཆགས་སོང་ད་ཡ། སོ་སོའི་སྐད་ཆ་སེམས་པ་ནང་ཉར་དེ་ན་མང་ང་དེ་ཞིག་ད་ང་ད་ལྟ་དེ་ལ་ཨེ་འདྲ་བསྡད་དེ་ཡིན་པ་ང་ཨ་མ་ཡོད་ཡོད་དྲན། མིག་ཆུ་ཤོར་སོང་ཡ། སེམས་པ་ཡ་སྐྱོ་སོང་ཡ། But you know སྐད་ཆ་ཤེར་བྱས་ར་ན་དེ་སེམས་པ་ལྷོད་ལྷོད་ཆགས་ཀྱི་འདུག་ཡ། སོ་ཡ་ད་ང་རང་གིས་ཤེར་བྱེད་ས་ཡོད་ན་མེད་ན་ཁྱེད་རང་ཚོ་རེད། ངའི་དགའ་དགའ་ཕེ་མི་ལི་ནང་མི་རེད། ཤེར་བྱེད་ར་སྐད་ཆ་ཆུང་ཆུང་བྱེད་ད། སོ་སོ་ལ་བྱུང་བཞག་པའི་དུས་ཚོད་ཆུང་ཆུང་ཞིག་ནང་ལ་བྱུང་བཞག་པའི་སྐད་ཆ་ཆུང་ཆུང་དེ་ངས་ཁྱེད་རང་ཚོ་ལ་ཤེར་བྱེད་ཡིན། ཨ་ནི་ད་ དེ་རིང་ངའི་བུ་སློབ་གྲྭ་འགྲོ། ང་འདྲ་བའི་སྤུ་གུ་གསར་པ་མང་པོ་ཅིག་དང་དེ་རིང་སློབ་གྲྭ་ལ་འདྲེ་ཡ་ད་ཐེངས་དང་པོ་འགྲོ་གི་ཡོད་ཀྱི་རེད། འདི་ཕྱིན་ནས་ཁྱེད་རང་ཚོ་ཚང་མ་ལོ་ལ་ཨ་ནི་བྱ་བ་ལམ་འགྲོ་དང་ཨ་ནི་མི་ཚེ་ནང་ལ་ཅིག་བདེ་སྐྱིད་ལྡན་པ་དང་ཨ་ནི་ཅིག་ཕ་མ་གཉིས་ལ་ཕན་ཐོགས་པ་ཅིག་དང་ཨ་ནི་སྤྱི་ཚོགས་ནང་ལ་ཕན་ཐོགས་པ་ཅིག་བྱུང་བའི་ངས་སྨོན་ལམ་རྒྱག་གི་ཡོད། ང་རང་དུས་རྒྱུན་དུ་ང་རང་ད་ག་རང་སྨོན་ལམ་རྒྱག་གི་ཡོད། ད་སྨོན་ལམ་མན་འདི་ད་འགྲོ་བ་རིགས་དྲུག་སེམས་ཅན་ཐམས་ཅད་དེ་ཚོ་ད་ཡིན་པ་ར། འདི་པར་འདི་ད་ཕར་སི་ཡིན་པ་ར། ཡིན་ནའི་ཅིག་འདི་རྗེས་ལ་ད་སྨོན་ལམ་འདི་ལ་ནི་ང་རང་ཨེ་འདྲ་འགྲོ་ཅིག་སྤུ་གུ་ཁ་ལ་སྨོན་ལམ་ཅིག་རྒྱག་ན་ང་ཨེ་འདྲ་རྒྱག་གི་ཡོད་ར། སོ་དེ་བཞིན་ནས་ཁྱེད་རང་ཚོ་ཚང་མ་ལོ་སྤུ་གུ་ཚོ་ཐེངས་དང་པོ་སློབ་གྲྭ་དེ་རིང་ཕྱིན་མཁན་དེ་ཚོ་ཚང་མ་ལོ་ལ་ནི་ཁྱེད་རང་ཚོ་སློབ་སྦྱོང་ཡག་པོ་ཅིག་ཡོང་བ་དང་སྤྱི་ཚོགས་ནང་ཕན་ཐོགས་པ་ཅིག་ཡོང་བ་དང་ཨ་ནི་ཅིག་མ་འོངས་བོད་ཀྱི་སོན་རྩ་ཅིག་ཆགས་པ་ཤོག་ལབ་ནས་ངས་སྨོན་ལམ་རྒྱག་གི་ཡོད། ཨ་ནི་ད་དེ་རིང་ང་རང་གི་བརྙན་ཐུང་འདི་ད་ག་རང་མཚམས་བཞག་གི་ཡིན། ཚང་མ་ལོ་ཐུགས་རྗེ་གནང་། མགོ་ནས་གཞུག་བར་དུ་གསན་གསན་གནང་མཁན་ཚང་མ་ལོ་ཐུགས་རྗེ་གནང་ཞུ་ཡས་ཡིན། ཨ་ནི་ངའི་བརྙན་ཐུང་འདི་ང་རང་མེ་མོ་རི་རང་ཆེད་དུ་ངས་བཟོས་པ་ཡིན། ག་ཅི་ལབ་ན་དེ་རིང་ཁོ་རང་སློབ་གྲྭ་ཉི་མ་དང་པོ་འགྲོ་གི་ཡོད་ཙང་འདི་བཞིན་ང་རང་འདི་ང་རང་གི་ད་ག་ལབ་དགོས་རེད། རྗེས་མ་ལོ་ད་ཁོ་ཆེན་པོ་འགྲོ་ཆ་དུས་སྐབས་སུ་ཁྱེད་ཐེངས་དང་པོ་སློབ་གྲྭ་འགྲོ་དུས་ཨེ་འདྲ་ཨེ་འདྲ་བྱུང་སྟ་ལབ་སྐད་ཆ་དེ་དྲན་པ་བརྗེད་འགྲོ་ར། འདི་བཞིན་འདི་ང་རང་འདི་བཟོས་ན་ཨོ་ཨེཊ་ལིསཊ་ཁོ་ལ་ངས་སྟོན་ཡོད་ར། ཁྱོད་འགྲོ་དུས་ཨེ་འདྲ་ཕྱིར་ད་དེ་ཨ་མ་ལ་ཚོར་བ་ཨེ་འདྲ་ཞིག་སླེབས་སོང་ད་ལབ་ཆོག as a proof ལབ་ཆོག in a positive way ལབ་ད་ཡང་ཁ་ཤས་མོ་ད་ལབ་ཆོག་ཞུ་བྱེད་ཀྱི་ཡོད་དེ་འདོད་སྟོན་གྱི་ཡོད་ཀྱི་རེད་ལབ་ཨེ་འདྲ་མ་རེད་ད་ཡང་། Please be positive མ་རེད། ག་དུས་ན་མི་དེ་མི་གི་ལྟད་མོ་ལྟ་ཡ་ན་རེད། མི་སོ་སོ་མདུན་ལ་མི་ཅིག་སླེབས་ན་རེད། སོ་སོའི་ཐོག་ནས་པོ་ཟི་ཊིབ་ཝེ་ནས་ལྟ་དགོས་ཀྱི་རེད་ར། ཨ་ནི་ཕར་ཕྱོགས་དེ་གི་ད་ཁྱད་མཚར་པོ་དེ་འདྲ་བྱེད་ན་ཕར་ཕྱོགས་དེ་གི་རྡོ་རྒྱག་སྟོན་སླེབས་ཀྱི་རེད་མ་གཏོགས་སོ་སོ་ངོས་ནས་མི་ལ་ལམ་སང་ཇཇ་བྱས་དང་མི་ལ་སྡུག་ཅག་བསམ་བསམ་བཏང་ཡ་འདྲ་མ་བྱེད་རོགས་གནང་ཞུ་ཡ་ཡིན་ར། ཨ་ནི་ད་ག་རང་ཡིན། ཨ་ནི་ཨ་མ་ང་ལག་པ་ན་ང་བརྙན་ཐུང་ད་ག་རང་མཚམས་བཞག་གི་ཡིན་ར། ཨ་ནི་ཚང་མ་ལོ། ཆུ་ཚོད་2་མ་གཏོགས་ཡོད་མ་རེད། ཨ་ནི་ཡང་ང་ལས་ཀ་འགྲོ་རེད་ཤག་སོ་འོ་འདྲ་འགྲོ་བྱུང་སོང་། ཨ་ནི་ཁྱེད་རང་ཚོ་ངེད་ཀྱི་ད་ཡུ་ཊུབ་ནང་མི་ལ་ཨ་ནི་ང་ཤེར་བྱེད་ང་འགྲོ་སོང་། སོ་ཡ་ད་ག་རང་ཡིན། ཨ་ནི་ཚང་མ་ལོ་ཚེ་རིང་། རྗེས་མ་བརྙན་ཐུང་མཇལ་ཡོང་། སྐུ་གཟུགས་ཐུགས་ཅག་གནང་དགོས་མ་བརྗེད་བར་དུ། ཀིན་ཌར་གར་ཌེན་འགྲོ་ར། སྐྱིད་དེ། ཁོ་ད་ག་སྐྱོར་ཞིང་ཅེ། ངས་ཨ་ལ་ཨེ་ནས་འགྲོ་གི། ད་ཁྱེད་ཤུ་བའི་ཚེ་རིང་། ཚེ་རིང་མ་མ། ཅིས་ལ་ད། ཡིན་ཅེ་སློབ་གྲྭ་འགྲོ་དེ། དེ་སང་ཤིང་སྒོ་ར་མ་མ། འོ་ན་འགའ་འོ་ན་འགའ་འོ་ན་འགའ། Gaga family.